གཟབ་གཟབ་མཛད་རོགས་གྱིས། བོད་རིགས་སྤུན་ཟླ་རྣམ་པ་ཁྱེད་རྣམ་པ་ཐམས་ཅད་ཀྱིས་ངེས་པར་དུ་ཟ་ཁང་གི་རིགས་ཆ། མི་གིས་བཟོས་བཞག་འཇོག་གི་ཟ་ཁང་འདྲ་མི་འདྲ་འཕྲུལ་ཆས་གིས་བཟོས་བཞག་འཇོག་གི་འདི་ལྟ་བུ་གི་ཟ་ཁང་གི་རིགས་དེ་ལ་མ་གཟབ་ན། ཉེན་ཁ་ཆེ་བའི་ས་ཚོགས་ལ་སླེབས་ཚར་དུ་བཟོ་ནས་ས་གཤིས་དེ་འདྲ་གི་གསར་འགྱུར་སྤེལ་བཞིན་པའི་རྣམ་པ་རིགས་དེ་དང་ཁྱེད་རྣམ་པ་ཐམས་ཅད་ཀྱིས་གཟབ་གཟབ་བྱེད་ཨ། མདོར་ན་མི་གི་ག་འདྲ་གི་བཟོ་འོ་རེད། ཁྱེད་རྣམ་པ་ཐམས་ཅད་ཀྱི་སྙིང་ཐང་དུ་རྒྱུག་དང་ནི་ཙག་ཟེར་ཤོག་ཨ། འདི་འདྲ་གི་སྲིད་དོན་ནི་ད་ཟ་ཁང་གི་རྫུན་མ་གི་རིགས་ཆ་དེ་འདི་འདྲ་གི་སྲིད་དོན་ནི་རྫས་འདྲ་མི་འདྲ་གི་མཉམ་གཅིག་ཏུ་འདི་འདྲ་ཞིག་གི་འོ་ཡ། བཟོ་ཡོང་གི་འདུག་ཟེར་ནས་ཁྱེད་རྣམ་པ་ཐམས་ཅད་གསར་འགྱུར་སྤེལ་བཞིན་པ་གི་རྣམ་པ་རིགས་དེ་དང་དེ་ཡིན་ཚར་བའི་བརྒྱུད་རིམ་གི་ཁྲོད་ནས་མ་ནི་ངེས་པར་དུ་བོད་རིགས་སྤུན་ཟླ་ཐམས་ཅད་ཀྱི་སྙིང་ཐང་དུ་མགོ་མཐའ་བར་གསུམ་མ་བསྟན་ནས་མཐའ་མའི་རིགས་དེ་དང་བོད་རིགས་སྤུན་ཟླ་ཐམས་ཅད་ང་འཕགས་པ་གི་ཁྱེད་རྣམ་པ་ཐམས་ཅད་ལ་བསམ་པ་བཟང་པོའི་སྐད་ཆ་ཡིན། ཁ་ལག་གཙང་མའི་མཆོད་པ་ཡིན། དེ་ཡིན་ཚར་བའི་བརྒྱུད་རིམ་གི་ཁྲོད་ནས་མ་ནི་ཁྱེད་རྣམ་པ་ཐམས་ཅད་ཀྱི་སྙིང་ཐང་རེ་རེ་ལ། རྒྱུ་སྐར་རེ་རེ་དང་སྙིང་མ་རེ་རེ་སྐར་མ་སེར་པོ་དེ་རེ་རེ་རྒྱག་དོ་ཁུར་རེ་རེ་རྒྱག་དགོས་ཀྱི་ནི་མི་མང་པོ་རེ་གི་རེག་ཐུབ་ལ་གི་ཕན་ཐོགས་རྒྱ་ཆེན་པོ་རག་ལ་རེད། ཁྱེད་རྣམ་པ་ཐམས་ཅད་ཀྱི་འོ་ཡ་ཕ་ཁྱབ་བསྒྲགས་བཟོ་རོགས་ཀྱི་ཤ་ཉེ་ག་གི་མི་ཚང་མ་ཡོང་མ་ཐག་གི་འོས་འགན་རེད་དེ་ད། ཁྱེད་རྣམ་པ་ཐམས་ཅད་ཀྱི་སྙིང་ཐང་དུ་མགོ་མཐའ་བར་གསུམ་མ་བསྟན་ནས་མཐའ་མའི་རིགས་དེ་དང་བོད་རིགས་སྤུན་ཟླ་ཐམས་ཅད་ཀྱི་མདོར་ན་སྙིང་ཐང་དུ་མགོ་མཐའ་བར་གསུམ་ཙག་ཟེར་རོགས་ཀྱི་ཟེར་ནས་ང་གི་རེ་བ་ཞུ་རྒྱུ་ཡོད། ཁྱེད་རྣམ་པ་ཐམས་ཅད་ཀྱི་གཟིགས་ཤོག་ཨ། དངོས་གནས་དྲང་གནས་ཀྱི་འོ་ཡ། ཟ་ཁང་རྫུན་མ་གི་རིགས་ཆ་དེ་ག་འདྲ་ཞིག་བཟོ་ཡོད་རེད། ཁྱེད་རྣམ་པ་ཐམས་ཅད་ཀྱི་ནམ་རྒྱུན་རིན་གོང་དམའ་བོ་གི་ཟ་ཁང་གི་རིགས་ཆ་དེ་ལ་ག་འདྲ་ཞིག་གི་འོ་ཡ་ཉེན་ཁ་ཡོད་ས་རེད། ཁྱེད་རྣམ་པ་ཐམས་ཅད་ཀྱི་དོ་རུང་རྣམ་པ་དེ་འདྲ་ཅིག་ཏུ་ཚ་ཚ་ཚ་གཟིགས་ཤོག་ཨ། འདི་འདྲ་ཞིག་སྲིད་སྐྱོད་ཀྱི་ནི་དངོས་གནས་དྲང་གནས་ཀྱི་འོ་ཡ་མི་གི་བཟོས་བཞག་འཇོག་གི་འོ་ཡ་ཟ་ཁང་འདི་འདྲ་ཞིག་རེད་འདུག་ཟེར་ནས་ས་གཤིས་དེ་འདྲ་ཞིག་བཟོ་དུ་ཁྱེད་རྣམ་པ་ཐམས་ཅད་འོ་ཡ། ནང་ལོགས་ལ་འདི་འདྲ་ཞིག་ཡོད་རེད་ཟེར་ནས་འོ་ཡ། ཁ་གསལ་ཡོང་བའི་བརྒྱུད་རིམ་གྱི་ཁྲོད་ནས་མར་གསར་འགྱུར་སྤེལ་བཞིན་པ་གི་རྣམ་པ་དེ་འདྲ་ཞིག་རེད་འདུག་སྒོ་ང་དྭངས་མ་དྭངས་རྐྱང་གི་ནང་ལོགས་ལ་འདི་འདྲ་ཞིག་ཡོད་གི་འདུག་ཟེར་ནས་གསར་འགྱུར་བཟོ་ད་ཁྱེད་རྣམ་པ་ཐམས་ཅད་ཀྱིས་ཡག་པོ་མ་བྱེད་དུ་ཚོ་གཟིགས་དགོས་ཨ། ཁྱད་པར་དབྱེ་བ་ག་འདྲ་ཞིག་ཡོད་རེད། སྒོ་ང་རྫུན་མ་གི་རིགས་ཆ་དེ་ཚོ་ཚ་བ་དཀར་སོ་འདི་འདྲ་ཞིག་ཡོད་རེད་ཟེར་ནས་གསར་འགྱུར་བཟོ་ད་ཁྱེད་རྣམ་པ་ཐམས་ཅད་ཀྱིས་ཡག་པོ་མ་བྱེད་དུ་ཚོ་གཟིགས་དགོས་ཨ། ནང་ལོགས་ལ་ཁྱད་པར་ག་འདྲ་ཞིག་ཡོད་མེད་དེ་ཁྱེད་རྣམ་པ་ཐམས་ཅད་ཀྱིས་གསལ་པོ་མ་བྱེད་དུ་ཚོ་གཟིགས་དགོས་ཨ། མདོར་ན་འདི་འདྲ་ཞིག་གི་ད་གསལ་མོ་མ་ནི་རིགས་ཤིག་གི་རྣམ་པ་དེ་འདྲ་ཞིག་ཡོད་པ། ད་འདི་འདྲ་གི་རིགས་ཆ་དེ་ལ་དེ་ལྟ་བུ་ཡོད། དེ་ནས་དེ་མ་ཡིན་པ་ཀུན་ནས་ད་ཁྱེད་རྣམ་པ་ཐམས་ཅད་ཀྱིས་འོ་ཡ། སྒོ་ང་དྭངས་མ་དྭངས་རྐྱང་གི་ངོ་མ་ངི་སྐད་ཀྱི་ནང་ལོགས་ལ་ག་འདྲ་ཞིག་ཡོད་མེད་དེ་ཁྱེད་རྣམ་པ་ཐམས་ཅད་ཀྱིས་གཟིགས་དགོས་ཨ། འདི་གི་ས་ཤོ་འདི་ཤུ་ཚ་པོ་སྐབས་སུ་ནང་ལོགས་ཀྱི་འོ་ཡ་ཧ་པ་ཚ་སི་ཚ་པོ་སྐབས་སུ་རང་གར་ཁོ་ས་ཤེག་ནོ་མ་ལྟ་བུ་ངོ་མ་ཁོ་ཚིག་གི་རེད། འདི་ལྟ་བུ་ཞིག་ཡོད་གི་འདུག་ཟེར་ན། ད་ས་སྐྱེས་འདི་རིགས་ཀྱི་བཟོ་འདུག་ཁྱེད་རྣམ་པ་ཐམས་ཅད་ཀྱིས་ངེས་པར་དུ་སྙིང་ཐང་དུ་ཁྱབ་བསྒྲགས་རེ་བཟོ་རྒྱུ་གི་ཤ་ཉེ་དགའ་དགའ་གི། འོ་ཡ་ད་ཕན་མ་རོགས་ཀྱང་གནོད་རྩ་བ་ཉིད་ནས་འོང་ས་འོང་མ་རེད་བཟོ་རྒྱུ་དེ་འདྲ་ཞིག་ཡོད། དེ་ནས་དེ་ཡིན་ཙང་ཚ་པོ་སྐབས་སུ་ཧ་གོ་དགོས་ས་རེད། འདི་ལྟ་བུ་གི་ནས་ཁྱེད་རྣམ་པ་ཐམས་ཅད་ཀྱིས་གཟབ་གཟབ་མཛད་རོགས་གྱིས་ཨ། ནང་ལོགས་ཐམས་ཅད་ལ་ག་འདྲ་ཞིག་ཡོང་མིན་དེ་ཁྱེད་རྣམ་པ་ཐམས་ཅད་ཀྱིས་ད་ཚན་རིག་པ་ལ་སོགས་པ་དང་ཞིབ་འཇུག་པ་ལ་སོགས་པ་གི་མང་པོ་བརྟག་དཔྱད་བཟོ་བཞིན་པ་གི་རྣམ་པ་གསར་འགྱུར་སྤེལ་བཞིན་པ་གི་རྣམ་པ་དེ་འདྲ་ཞིག་ཁྱབ་བསྒྲགས་ཟེར་གྱི་དང་ཟེར་བཞིན་པ་གི་རྣམ་པ་དེ་འདྲ་ཞིག་རེད་འདུག་དེ་ཡིན་ཚ་པོ་བརྒྱུད་རིམ་གྱི་ཁྲོད་ནས་མར་ཁྱེད་རྣམ་ 但是否能够实现呢？今天我在实验室带着大家一块儿来做一个。制作的原材料很简单，乳酸钙、面粉、海藻酸钠加上色素。首先，我们称取1.2克的海藻酸钠转入我们的烧杯之中，接着加入100毫升的90度的热水，在磁力搅拌器上进行一个搅拌。我们称量3克的乳酸钙，把它们转入烧杯之中，加入90毫升的水进行溶解。对乳酸钙呢，再进行一个充分的搅拌溶解。接下来，我们分别的加入3滴的柠檬黄和2滴的日落黄。我们接下来呢，再往里面加入0.5克的面粉，继续进行搅拌。鸡蛋黄的感觉呼之欲出。接下来，我们为鸡蛋黄覆盖一层膜。接下来，我们把鸡蛋黄转入培养皿中，再次倒入海藻酸钠，形成鸡蛋清。 འཕྲུལ་ཆས་ཀྱི་ནང་ལོགས་ནས་འདི་འདྲ་ཞིག་གི་གནས་ཚུལ་བཟོ་བཞིན་པ་གི་གསར་འགྱུར་སྤེལ་བཞིན་པ་གི་རྣམ་པ་འདི་འདྲ་ཞིག་ཁྱེད་རྣམ་པ་ཐམས་ཅད་ཀྱིས་མཐོང་གི་ཡོད། འདི་མཐོང་གི་ཡོད་ན་ཁྱབ་བསྒྲགས་རེ་དང་བརྒྱུད་སྐུར་རེ་བཟོ་རོགས་གྱིས། ང་འཕགས་པ་གི་སྙིང་ཁོང་རུས་པའི་གཏིང་ནས་རེ་བ་ཞུ་རྒྱུ་ཡོད། བསམ་པ་བཟང་པོའི་སྐད་ཆ་ཡིན། ཁ་ལག་གཙང་མའི་མཆོད་པ་ཡིན། སྙིང་དམར་གཉིས་ཨང་ཀི་དྲུག་པ་རྒྱག་བརྒྱུད་སྐུར་ཟེར་གྱི་ནི་མི་མང་པོ་རེ་གི་རེག་ཐུབ་ལེ་རེད། དེ་ལ་ཕན་ཐོགས་རྒྱ་ཆེན་པོ་ཡོད་ནི་རེད། ཁྱེད་རྣམ་པ་ཐམས་ཅད་ཀྱིས་ཁྱབ་བསྒྲགས་བཟོ་རོགས་གྱིས། བཀའ་དྲིན་ཆེ། མདོར་ན་ཟ་ཤ་འདྲ་མི་འདྲ་གི་རིགས་ཆ་རིན་གོང་དམའ་བོ་གི་རིགས་ཆ་ལ་སོགས་པ་ལ་འདི་ལྟ་བུ་ཞིག་གི་གནས་ཚུལ་འདྲ་མི་འདྲ་ཡོད་ཁོ་ཡོད་ཤེས་ས་མ་རེད་བཟོ་ནས་གསར་འགྱུར་སྤེལ་བཞིན་པ་གི་རྣམ་པ་མང་པོ་དེ་འདྲ་ཞིག་རེད་འདུག་དེ་ཡིན་དུས་ཁྱེད་རྣམ་པ་ཐམས་ཅད་ཀྱིས་འདི་གི་སྙིང་ཐང་དུ་མ་རེག་མ་འོག་ལ་མི་ལུས་པའི་ནི་བོད་རིགས་སྤུན་ཟླ་ཐམས་ཅད་ལ་ཕར་ཁྱབ་བསྒྲགས་བཟོ་རྒྱུ་ན་རང་རང་སོ་སོ་གི་ཕན་ཐོགས་རྒྱ་ཆེན་པོ་ཡོད་ཤེས་ས་མ་རེད་བཟོ་ནས་ང་གི་རེ་བ་ཞུ་རྒྱུ་ཡོད། ཁྱེད་རྣམ་པ་ཐམས་ཅད་ཀྱིས་འོ་ཡ་བསམ་པ་བཟང་པོའི་ངང་ནས་ཨང་ཀི་དྲུག་པ་རེ་རྒྱག་རྒྱུ་ན་མི་མང་པོ་རེ་གི་རེག་ཐུབ་ལེ་རེད། འདི་སྙིང་ཐང་དུ་སྐོར་རེ་དགའ་འགྲོ་འདུག་དེ་ཡིན་དུས་ཨང་ཀི་དྲུག་པ་རྒྱག་སྐར་མ་སེར་པོ་རྒྱག་རྒྱུ་ན་མི་མང་པོ་རེ་གི་རེག་ཐུབ་ལེ་རེད། ཁྱེད་རྣམ་པ་ཐམས་ཅད་ལ་བཀའ་དྲིན་ཆེ་ཙམ་ཞུ་རྒྱུ་ཡོད་བ། མདོར་ན་སྙིང་དམར་དང་སྐར་མ་སེར་པོ་དེ་གྲོགས་གྲོགས་གྲོགས་མང་པོ་རྒྱག་རོགས་གྱིས། དོ་ཁུར་རྒྱག་རོགས་གྱིས། མི་མང་པོ་གི་རེག་ཐུབ་ལེ་རེད། བཀའ་དྲིན་ཆེ་ཙམ་ཞུ་རྒྱུ་ཡོད། ཁྱེད་རྣམ་པ་ཐམས་ཅད་ཀྱི་གནས་ཚུལ་འདྲ་མི་འདྲ་རེག་མ་མྱོང་གི་མི་ཡོང་ན་ཐང་གི་རེད། རེག་མྱོང་མཁན་གྱི་མི་ཡོང་ན་ཐང་གི་རེད། ངེས་པར་དུ་གནས་ཚུལ་འོ་ཡ་འཕྲད་སྲིད་པའི་གི་རྣམ་པ་དེ་འདྲ་ཞིག་རེད་འདུག་ཨ། རྒྱང་ཤེལ་སྤུས་ཀ་གསལ་པོར་འཁོར་འདུག་ཁྱེད་རྣམ་པ་ཐམས་ཅད་ཕར་བལྟ་འདི་ནི་འུ་ཚོབ་ཚོབ་ཚོབ་ཡིན་འདུག་གོ་ལེ། འདི་ལྟ་བུ་ཞིག་གི་རྒྱང་ཤེལ་རྩེ་གྲ་ཡིད་བདེ་གི་རྒྱང་ཤེལ་རེད་ཟེར་ནས་ཀྱི་ད་སྲིད་ཆ་ནོར་གྱི་མི་རིགས་ཀྱི་ཁྱོད་ཚོ་ལ་ཀྱི་ཁ་ཁང་འགན་ཁུར་སྤྲང་མོ་ལ་ཀྱི་ཁྱེད་རྣམ་པ་ཐམས་ཅད་དགོས་མཁོ་འདི་ན་འགོ་པ་ཁ་དེ་ནི་ཁ་པར་ཨང་གྲངས་1899 ཐད་ཀྱི་67724ཁ་ལ་མགྱོགས་མྱུར་དུ་འབྲེལ་བ་བྱེད་དགོས། ཀི་ས་སྦྲག་སྲིད་ལ་ས་གནས་ག་ནས་ཡིན་ན་ལྐོག་མ་རུ་ཚོ་ལ་རྩ་བ་ཉིད་ནས་མེད། སྤུས་ཀ་རྩེ་གྲ་ཡིན། རྒྱང་ཤེལ་ཉོ་རྫ་མི་དགོས་ལ་ཉོ་དགོས་ལ་འདི་ན་ཉོ་དགོས་ས་ཡོད།